ཨ་ནི་དེ་རིང་གི་བརྙན་ཐུང་འདི་ག་རེ་བྱས་ན་ཧ་མ་སོང་། ད་ནི་མོར་ངོ་ཞིག་སྤྲོད་ཡིན། བརྙན་ཐུང་ཞིག་རྒྱག་ཤོག་བསམ་སོང་། སྟོན་གྱི་སྟོན་གྱི་བྱེད། མ་ན་ལི། Outfit. Wrong, wrong. ཡོ། ངས་སེམས་སྡུག་ཞིག་ཡང་ཡོང་གི་ར། སེམས་སྡུག་ཏུ་མ་ཤོང་ཡིན་སོང་ཟེར་ཡང་མཐོང་མི་འདུག་ཨ་མ་སེམས་སྡུག་གི། ཁ་ལག་ཟ་འགྲོ་ཡིན། དེ་ནི་སེམས་མོ་འདུག་ཤོག་ཁ་སང་འདུག་པ་ནི་ཆགས་པ་ཞིག་ཤོག Let's go out and I'll cut this nail. དེ་མི་ཤེས་ཡོད་ཡང་ངོ་ལ་ཡོད་སྐྱོ་བས་ཡོད། ས་ས་ཡིན་ན་ང་ཚོ་ཁ་ས་ང་ཚོ་ཁ་ཚ་བོ་ལས་ད། ཧ། ཁ་སང་ཁུ་ལོ་ཁོ་ཚལ་རྒྱབ་རྒྱ་ཨ་ལ་ལ། ཉོས་ར། ལ་པ་ཉ་ཉ་ཉ། འདི་ལ་ཁ་ལག་ཟ་ས་ཤོར་ཡོད། ཁ་ཚ་བོ་ཞིག་ཟ། ཉི་མ་ན་འདི་ཞིམ་པོ་རེད་ར། ཡང་འདི་ནེག་སི་འདི་ཞིམ་པོ་ཆགས། འདི་ཞིམ་པོ་ཆགས། གཉིས་ཀ་ཀོམ་པི་ཊི་ཤན་རེད། ས་འདི་པར་ནས་ཤ། ཨ་ནི་མ་ཇོ་ཡིན་དང་ཚོང་ཁང་ཟེར་གྱི་རེད། ཅ་ལག་ཞིག་ཉོ་བའི་ད་ར། ཉི་མ་ཤར་མི་འདུག་ད་ཚེ་པ་རེད་སོང་། ནམ་ཆ་ཡ་ལ་ཡོད་གི་རུ་སུ་ཡང་ཡང་མ་འགྲོ་རེད། ཚེ་པ་རེད་སོང་། མ་དོ་བ་ནས་འདི་ར། ཨ་ནི་འདི་ཉོ་ལེ། ཝུ་ཌན་གི་ཞིག་སི་ཀབ་ལ་ཀིའུ་ད། ཐིག་མི་འདུག་ཡ་ཤུ་ཤུ། ཨ་འདི་ཉོ་ལེ་འདི་ར། ཨ་འདི་ད་གི་ད་ཧ་ཤི་ཤི། ཟེ་མ་དོ་བ་ནས་ཚར་སོ། ཟེ་མ་དོ་བ་ཆུ་བོ་བེ་སི་འདི་ཡང་ཁོ་ཅི་རེད་ཤ། འདི་ཡང་འདི་རེད་ཤ། ཆེན་པོ་དཔེ་འདུག་དེ་ཁྲིད་ལ་དེ་རྗེས་མ། ཉི་མ་ནི་འདི་དེ་ལ་ཡོད་རེད། ད་བ་ལ་ཆུ་ཚོད་སེལ་ཅིག་འདུག་ཡོད། ངས་ཆུ་ཚོད་སེལ་བཟོ་དེ་ཤི། དང་པོ། འདི་ལྟད་མོ་ཆེན་པོ་ཡོད་རེད། ཁྱོད་མིང་ཁར་ད་བེ་རི་ཡ་ཁ་ཤ་མ་རེད། ཆིས་ཀེག་ཞིམ་པོ་འདུག་འདི་ལ་ཨོ་སི་ཏུ་ད། ང་ཚོ་ག་དེ་ག་ཅིག་ཀེ་ཕེ་དེ་ཡོད། ག་དེ་ཀེ་ཕེ་རེད། གཟིགས་པོ་རེད་ད། ད་མ་ནོང་འགྲོ་ཡིན། ད་ཀེ་ཕེ་ལ། འདི་ཀེ་ཕེ་ལ་པེ་རི་པེ་རི་ཕ་རའི་སི་ཡོད། ཞིམ་པོ་འདུག་པེ་ཁོང་ཚོ་གི་པེ་རི་པེ་རི་ཕ་རའི་སི་གི་མ་ས་ལ་དེ་ཁྲོ་ལའིཀ་མེག་ཌི་གི་ལའིཀ་ཁྲོ་ཁྲོ་གི་ཡ་པེ་རི་པེ་རི་འདི། ཨ་ནི་ཆིས་ཀེག་ཀྱང་ཞིམ་པོ་འདུག་ཡ་འོ་ཧོང་གི་ཁ་སང་དེ་ཆིས་ཀེག་ཞིམ་པོ་འདུག་ས། དང་ནང་ལོགས་འགྲོ་ཡིན། པཱ་ལགས་གཉིས་ལེན་པ། ཨང་འགྲོ་སོང་ད། བེམ་པོ་བེ་ཚིག་གི་རླུང་བུ་གི་དུས་ར། རླུང་ཚང་མ་འགྲོ་ཀ་ཡི་ཐོག་ཡ་དྲོན་པོ་བེ་དུས། ད་ནང་འབྱོར་སོང་། ནི་སང་ཉིན་ཉིན་ལུང་ཀོན་ཊི་ནིའུ་བྱེད་དགོས། བའི། བའི། ཤི་དེ་རིང་ནེག་སི་ཌེ་དེ་རེད། ད་དེ་རིང་ངེད་ཀྱིས་ང་ཚོ་ནང་ལ་ཡི་ཚལ་ཞིང་དང་འོ་བསམ། ནང་ཚལ་ཞིང་ལ་སབ་ཇི་འདྲ་བོ་དང་མེ་ཏོག་ནི་མང་པོ་བཏབ་ཡོད་རེད། ཨང་དང་འོ་བསམ་ད། དེ་ནང་ཚལ་ཞིང་དེ་ད། ཁ་ས་ད་རོ་སི་མེ་རི་ཡིན་ཅི་རེད་དོ་སི་ཡ། ཤི་ས། ཨ་ནི་ནིམ་བུ་དེ་ནིམ་བུ། ད་ཀ་ཆ་རེད་ད། ང་ཚོ་ནིམ་བུ་འདི་ཚོ་ཆུ་ཡག་ཆ་ད་ཡ་ཆེན་པོ་ཆ་ཡི་ར་འདི་སེའུ་ཆེ་ར། འདི་ཡང་ང་ཚོ་ནིམ་བུ་ཡོད་དགོས་ར། ནིམ་བུ་མང་ཆ་ཡོད་རེད། ཨ་མ། འདི་ཚེ་ལ་ད། ནིམ་བུ་སྦྱར་གཅིག་དེ་ད་འདི་རྒྱབ་ལོགས་ལ་ཡོད་རེད་ཡ། ཨ་ནི་འདི་ནང་ལ་དེ། བེ་གན། བེ་གན་འདི་གོ་ཅི་མི་འདུག་ནང་ལ་བེ་གན་ཨེ་འདྲ་མང་པོ་གེ་ཤ་གེ་ཆེ་ངེས་མི་འདུག་འདི་ལ་ད་ནི་སའི་སི་30་དང་ཆེན་པོ་པོ་ཆེ་རེད། ཁ་སང་རང་ལྐོག་ཟ་ཟེར་ཡ། མ་དེ་དེ་ཅི་ང་ལ་ཅི་འདི་ཤི། བེ་གན་དེ་15 30་ཚང་མ་རེད་ཡ། བེ་གན་ཟ་ས་བེ་གན་ཟ་ས། ཨ་ནི་ད་འདི་བསྡད་ལོག་གི། འདི་ཨེ་འདྲ་ཆེན་པོ་ཆགས་ཆོག་ཡ། ཉི་མ་གཉིས་ནང་ཁ་སང་ཅུང་ཅུང་ཞིག་འདུག་ད་ཡ། མགྱོགས་པོ་དཔེ་ཆེན་པོ་ཆགས་འདུག་ད་འདི་ད། འདི་ཚོ་སྐད་རེད་ད་དེ། ཅིན་ཅིན་ཅིན་ཅིན། ཁ་སང་གཅིག་ཆེན་པོ་ཅིག་ཡོད་འདུག་ཆེན་པོ་ཆགས་ཤག་ཨ་ནི་འདི་ཟ་ས་རེད། ད་འདི་ད། ཨ་ནི་འདི་ཚང་མ་བེ་གན་རེད་ད། དེ་ལ་ཀ་ཀ་རི་ཡིན་ཅི་ཡོད་ས་ར། ཀ་ཀ་རི་ཚང་མ་སོང་ན། ཏུ་ཏུ་མང་ལ་ལོག་གི། དེ་ཚང་མ་ལ་ཡ། དེ། ལོག་གི་གོ་མེ་བེ་གན་གོ་མེ། ཨ་ནི། དེ། ང་ཚོ་ནང་ཚལ་ཞིང་རྒྱབ་ལོགས་ལ་བྱུང་ར། དེ་ལོག་གི་ཡོད་མང་པོ། དེ་དེ་གཉིས་ལོག་ཆེན་པོ་ཆགས་ད། དེ་ཚོ་དེ་ང་ལ་དེ་ཚོ་མེད་དུ་ང་སྙིང་རྗེ་མོ་ཤ་ཞིག་ད། དེ་སྙིང་རྗེ་དྲག་གི་ལ་དེ། འདི་ཡང་སྙིང་རྗེ་དྲག་དེ། འདི་སྙིང་རྗེ་མོ་དེ་ཤ་ཞིག་གི་ལ་དེ། རྗེས་ལ། ཨོ་དེ་ནིམ་བུ་ཚར་ད། ཆུ་ཡག་ཁྲལ་ར་ཡ་དེ། ཨ་ནི། ང་ཚོ་ནང་རྒྱབ་ལོགས་ཀྱང་དེ། དེ་ལ་ཡང་ནིམ་བུ་རང་ས་རེད། ནིམ་བུ་ད། པ་པ་ཡ། པ་པ་ཡ་ག་ཚོད་ཚོས་ཚར་མ་ལྐོག་ཚར་ཡ། ཨ་ནི། འདི་ལ་སེ་བའི་ལྗང་གུ་ད། དེ་བེ་གན་ནང་ཚན་ཡིན་ཟེར་ཡང་། ཨ་ནི་འདི་ལ་ནིམ་བུ་སྦྱར་རང་སྦྱར་བྱས། འདི་ཕར་ལ་ནིམ་བུ་ཤུ་མ་ཚར་ད། ཨུ་འདི་ནིམ་བུ་མང་ཐལ་ཚར་ཞིག་ད། གཅིག་བྱས། གཉིས། འདི་ཚོ་ཆུ་ཡོད་ཡག་པོ་ར་ཡ། དེ་བས་ནི་ནིམ་བུ་ཨོ་ཚོས་ཤག་ཡ། དེ་སེའུ་སེའུ་འགྲོ། ནང་མདུན་གྱི་ཚང་མ་འདི་རེད་ཤག་ལྗང་གུ་རེད་ཤག་དེ་ནི་ཚོ་འདྲ་པ་ཁྱེད་ནི་ཁྱེད་ནི་ང་ལེའོ་ཟེར་ཏེ། དེ་ཚང་མ་རེད། ཨ་ནི། ཨ་ར། དེ་ག་འདི་ང་ཚོ་བོམ་བེ་ཨམ་སྦྱར། ད་ལྟ་འདི་པཱ་ལགས་ཀྱི་ཐུག་པ་ཡིན་ན་སུ་ཡང་འདི་ལ་བོམ་བེ་ཨམ་ཡག་ཐད་ཀྱི་རེད། ཉི་མ་ངའི་བི་ལོག་ནང་མཐོང་ཡིན་ནམ་ནང་བོམ་བེ་ཨམ་ཁྱིམ་དེ་རུང་འདི་སྦྱར་ད་ག་རང་རེད་ཡ། དེ་ནིམ་བུ་ཡག་པོ་ཚོས་ཤིག་ད། ཀོ་ལེ་བ་ཟེར་གྱི། དེ་ཅིག་ཨོ་ཚེ་ད་ནི། ཏའོ་ཏའི། ཟླ་བ་ཁ་ལག་ཟ་གི་ཡོད་ཤི་ལེ་ད། ཨ་ནི་ད་ཚང་མ་ལོ་བརྙན་ཐུང་ད་ག་རང་ཙམ་ཞིག་ཡིན། དེ་རིང་བརྙན་ཐུང་ད་ག་རང་ཙམ་ཡིན། ཨ་ནི་ལའིཀ་ཀོ་མེན་ཊི་ཤེར་སབ་སི་ཀ་རའིབ་བྱེད་ཆོག་མ་བརྗེད་རོགས་གནང་། སབ་སི་ཀ་རའིབ་མང་ཙམ་མང་ཙམ་བྱེད་རོགས་བྱེད་ཟེར།